ཡ། ཆོས་མ་ཆོག་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 གང་ལ། བཀྲ་ཤིས་བདེ་ལེགས། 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 ད་དེ་ཕྱག་གསུམ་འཚལ་སྐལ་བཟང་ལ་ཨ་ནི་ཕ་ག་བཞུགས་གདན་དང་། འོ་དེ་དུ་ཕ་རྣམས་ལ་འོ་ཡ་ཕྱག་དགའ་བ་སྙན་མ་ནི་ཡིན་གྱི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་བར་དུ་ཀུན་ཏུ་གཏན་དུ་བདེ་བ་ཐོབ་པར་ཤོག་ཨ་ནི་དེ་ཚེ་རིང་ནད་མེད་ལག་པ་གཡོན་མ་གཡོན་མ། ནི་དེ་གཡོན་མ་དེ་དེ་འདུག་འདུག་ཨ་ནི་དེ་འདུག་སོ། ཨོ། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། དུ་མ་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ། རང་རྒྱལ་རྣམས་དང་བློ་དང་མི་བློ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དག། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བགྱི། མྱ་ངན་དགའ་སྟོན་གང་བཞེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། དགེ་བ་གཞན་གྱིས་དོན་རེ་བའི་དུས་སུ་ཉེར་བསྐུལ་ནས། དེ་དག་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་ལྡན་དུས་གསུམ་རྒྱ་མཚོ་ཉིད། བདག་ཅག་གདུལ་བྱ་རབ་ཏུ་གསོལ་བས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡིས། ཀུན་ལྡན་བདེ་སྐྱིད་དོན་གཉེར་རབ་སྟོན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་ཉིད་ནས་གུས་པས་གསོལ་འདེབས་མཐུས། མི་བཟད་སྙིགས་མའི་གདུང་བ་རབ་བསལ་ནས། བདག་སོགས་གང་བྱུང་སྒྲུབ་པའི་མཐུ་ཆེན་པོ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་བདེ་ཆེན་མི་འགྱུར་མི་གདུང་བ། གཞོམ་ཞིག་གཞོམ་བྲལ་རྡོ་རྗེ་སྙིང་པོ་ཆེ། བསྐལ་པ་རྒྱ་མཚོ་དབྱེར་མེད་རྟག་བརྟན་ཤོག། ཆང་ཕུད་རེད། ཆང་གི་སྤྲོ་བོ་ཞིག་ཆང་གི་ཡང་ཞུ་ཞུ་ཞུ། བོད་ཀྱི་ལོ་གསར་ནི་ཞིང་ལས་ལོ་ཏོག་ཡོངས་སུ་བསྡུས་ཏེ་དཀར་གཅིག་དང་འབྲེལ་ལོ་ཏོག་གསར་བ་བཏབ་པའི་མ་ཤེས་གོང་དུ་འཁེལ་བ་ཤས་ཆེ་ཞིང་། དེའི་དབང་གིས་ལོ་ཏོག་དང་ལོ་གསར། ལོ་ཞེས་པའི་མིང་ཚིག་འདི་དག་བར་དེའི་འབྲེལ་གྱི་འབྲེལ་བ་ཡོད་ངེས་སྙམ། ལོ་གསར་དངོས་གཞི་ནི་ལོ་གསར་ཚེས་1་ལ་སློབ་མའི་ལོ་གསར་ཟེར། དེ་ཉིན་དང་པོ་ཐོ་རངས་སྐར་ཆེན་ཤར་ཙམ་ནས་ལངས་ཏེ་གཟབ་མཆོར་གང་ལེགས་དང་བཅས་ཐོག་མ་ཆུའི་ཁར་བསང་གཏོར་བ་དང་ཁ་བཏགས་འདོགས་པ། ཕྱི་མ་ཆང་ཕུད་གཏོར་ནས་ཆུ་ཕུད་ལེན་ཞིང་ཕུད་དེ་ཉིད་ཁྱིམ་དུ་ཁྱེར་རྗེས་དཀོན་མཆོག་ལ་ཡོན་ཆབ་འབུལ་བ་དང་། དེ་འཕྲོས་རྣམས་ཆུ་ཟོམ་ནང་བླུག་གི་ཡོད། དེ་བཞིན་ནང་མི་གཞན་རྣམས་མལ་ནང་མཆོད་རྗེས་གྲོང་པ་ཁྱིམ་ཚང་རྣམས་ཕན་ཚུན་ཕྱེ་མར་རྒྱུག་རེས་བྱེད། ཕྱེ་མར་རྒྱུག་མཁན་ཁྱིམ་ཚང་གི་སྒོ་རའི་འགྲམ་དུ་སླེབས་པ་དང་ཁ་ནས་ཐོག་མར་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཞེས་བརྗོད་པ་དང་། ཁྱིམ་བདག་གིས་ཚོགས་སོ་ཞེས་བརྗོད་དགོས་ཀྱི་ཡོད་པ་དང་། ཡང་ཕྱེ་མར་རྒྱུག་མཁན་གྱིས་ཨེ་མ་བ་ཕྲུག་སྐུ་ཁམས་བཟང་ཞེས་བརྗོད་པར་ཁྱིམ་བདག་གིས་བཟང་བཟང་ཞེས་བརྗོད། དེ་ནས་ཡང་བསྐྱར་རྒྱུག་མཁན་གྱིས་གཏན་དུ་བདེ་བ་ཐོབ་པར་ཤོག་ཅེས་བརྗོད་པར་ཁྱིམ་བདག་གིས་ཤོག་ཤོག་ཅེས་བརྗོད་འཕྲལ་ཕྱེ་མར་རྒྱུག་མཁན་ཁྱིམ་ནང་དུ་ཡོང་ནས་ནང་མི་ཚང་མར་ཕྱེ་མར་ཆང་ཕུད་ཀྱིས་འདེགས་ཀྱི་ཡོད། ཕྱེ་མར་ཚེས་1་ནས་ཕན་ཚུན་འགྲོ་བའང་བྱེད་པའང་ཡོད། ལོ་གསར་ཚེས་2་ལ་མགྲོན་པོ་ལོ་གསར་ཟེར། དེ་ཉིན་རང་རང་གི་དགའ་ཉེའི་བློ་དཀར་ཚོ་ཕན་ཚུན་མགྲོན་འབོད་ཀྱིས་རོལ་ བདུད་རྩིའི་བཏུང་བར་འོས་ཤོས་ཚུལ་ཁྲིམས་བག་ཕེབས་ཀྱི་རྩེད་མོ་རོལ་གྱི་ཡོད། དེ་ཉིན་ཐུགས་སྤྲོའི་ཞལ་ལག་ལ་མཚོན་ན་ལུག་ཤ་ཚོད་མ་ཤ་སྐམ་པོ་ཐུད་མར་སྲན་སོགས་བོད་ཟས་གཙོ་བོར་གཏོང་སྲོལ་ཡོད། གྲོང་གསེབ་ཁག་ལ་མཚོན་ན་ཚེས་2་ནས་ཚེས་15་བར་ཉིན་ཕྱེད་ཡོལ་ཙམ་ནས་སྒོར་གཞས་གཞས་བུ་དང་བུ་མོ་རྣམས་སྒོ་ནང་དུ་རོལ་གྱི་ཡོད། ལོ་གསར་ཚེས་3་ལ་ཆོས་སྐྱོང་ལོ་གསར་ཟེར། དེ་ཉིན་ས་ཕྱོགས་གང་སར་དེད་དེ་རང་རང་གི་ཁང་པ་ཡང་ཐོག་ཏུ་བསང་གསོལ་དང་བཅས་སྔ་ལོའི་དར་ལྕོག་རྙིང་པ་ཕབ་སྟེ་གསར་བཙུགས་པ་མ་ཟད། རི་མགོའི་དར་ལྕོག་ཀྱང་གསར་པ་བརྗེས་པ་ཡིན། དར་ལྕོག་གསར་པ་བཙུགས་བཀྲ་ཤིས་ཚིག་ཚང་ཅན་གྱི་སྒོར་གཞས་འཁྲབ་པ་དང་རྣམ་ཐར་གཏོང་བ་སོགས་ལྷ་སྐལ་དེད་ནས་རང་རང་གི་ཁྱིམ་དུ་ལོག་འགྲོ་བ་ཡིན། ཐུགས་རྗེ་གནང་། པ་འབྲུག་འབྲུག་ཐང་ར་སྣ་ཁ་མང་པོ་ཡོད་རེད། ཤིང་རྩི་གཉིས་ཡིན་ན་བཞི་ཡིན་ན་དྲུག་ནི་ཐུ་ཚོད་10་ནས་12་བར་དུ་འབྲུག་ཐང་ལུགས་སྲོལ་ཡོད། སྡེར་ཁ་གི་གཡས་ཕྱོགས་ལ་དུད་ཚོ་ཕྱི་མ་དང་ཞང་ཁུལ་བྱས། ཨ་ནི་གྲོ་སོ་ལག་པ་གཡས་ཕྱོགས་ལ་ལོ་ཁུལ་དང་ལུང་ཁུལ་བྱས་ཡོད།